ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་དང་པོའི་ཚེས་པ་24། ཕྱི་ལོ་2019ཟླ་བ་2པའི་ཚེས་པ་28གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་སོག་པོ་དད་ལྡན་པར་བཀའ་ཆོས་སྩལ་འདུག་ཕོ་བྲང་ནང་དུ་སོག་པོ་150ནས་སྐུ་མདུན་གྱི་དྲུང་ནས་བཀའ་ཆོས་ཞུས་པ་དང་། སོག་ཡུལ་ནས་དད་ལྡན་པ་4000ལྷག་གིས་དྲ་རྒྱའི་ཐད་ཀར་རྒྱང་སྲིང་བླངས་ནས་བཀའ་ཆོས་ཞུས་འདུག་༸གོང་ས་མཆོག་གིས་བོད་སོག་གི་དམིགས་བསལ་འབྲེལ་ལམ་སྐོར་དང་། 79ལོར་སོག་ཡུལ་དུ་ཆིབས་བསྒྱུར་གནང་པའི་སྐོར་ཕྱིར་དྲན་མཛད་འདུག་སོག་ཡུལ་དུ་རྩེད་ར་ཆེན་པོ་ཞིག་ཏུ་ཐད་ཀར་རྒྱང་སྲིང་དེ་གོ་སྒྲིག་བྱས་ཏེ་མི་སྟོང་ཕྲག་མང་པོས་མཉམ་དུ་དྲ་རྒྱའི་ལམ་ནས་བཀའ་ཆོས་ཞུས་པ་དང་། བཀའ་ཆོས་དེ་གསོལ་འདེབས་ཞུ་མཁན་ནི་རྒྱལ་ས་ཨུ་ལན་བཱ་ཏར་དུ་རྟེན་གཞི་བྱས་པ་ལ་མིན་དགེ་རྒན་མོང་གོལ་སུན་ཆོའི་རེད། ཝེ་ཏི་ནམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་གཙོ་འཛིན་ཀིམ་ཇོང་ཨན་ལྷན་ཚོགས་ཉིན་གཉིས་རིང་གནང་སྟེ། གཟའ་ཕུར་བུའི་ཉིན་ཐག་གཅོད་དང་གྲོས་མཐུན་མེད་པའི་སྒོ་ནས་མཇུག་སྒྲིལ་བྱུང་འདུག་ལྷན་ཚོགས་གནང་པའི་རྗེས་སུ་སྲིད་འཛིན་ཊམ་གྱིས་གསར་འགོད་པ་རྣམས་ལ་སྐབས་རེ་ལྷན་ཚོགས་སུ་ཕྱིན་ཏེ་གྲོས་མཐུན་མེད་པའི་སྒོ་ནས་ཕྱི་ལ་ཐོན་དགོས་ཆགས་ཀྱི་ཡོད། གྲོས་མཐུན་མགྱོགས་པོ་འཇོག་རྒྱུ་ལས་མ་ནོར་བ་བྱེད་རྒྱུ་དེ་གལ་ཆེ་བ་རེད་ཅེས་གསུངས་འདུག་སྲིད་འཛིན་གྱིས་ཀིམ་ཇོང་ཨུན་གྱིས་ཆ་རྐྱེན་བཏོན་པ་རྣམས་འདང་ངེས་མེད་པ་གསུངས་འདུག་པས། རྡུལ་ཕྲན་གོ་མཚོན་བཟོ་སྐྲུན་དང་འབྲེལ་རྫས་ཡུ་རེ་ནི་ཡམ་བཟོ་གྲྭ་ཡོངས་གྲགས་མེད་པ་ཁག་སྟེ། ཨ་མི་རི་ཀའི་གསང་བའི་ལས་ཁུངས་བརྒྱུད་ནས་བཤད་ཀྱི་ཡོད་ཀྱང་། བྱང་གིས་དེ་སྔ་རྒྱུས་ཡོད་པའི་བཟོ་གྲྭ་གཅིག་ལ་ལྟ་སྐོར་ཡོང་ཆོག་རྒྱུ་བཤད་པ་སོགས་ལ་བརྟེན་ནས། བྱང་ལ་བཀལ་བའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱེད་མི་ཐུབ་ཅེས་གསུངས་འདུག། In their entirety, and we couldn't do that. ད་རེས་བྱང་ཀོ་རི་ཡའི་གཙོ་འཛིན་ཕྱིར་ལོག་བྱས་པའི་སྐབས་སུ་དཔལ་འབྱོར་ཉེས་ཆད་ཚང་མ་ཕྱིར་འཐེན་ཡོང་བའི་དགོས་འདུན་དེ་འགྲུབ་མེད་པ་རེད། བྱང་ཀོ་རི་ཡའི་གཙོ་འཛིན་ཀིམ་གྱིས་གསར་འགོད་པར་ལན་འདེབས་ནང་། བྱང་ཀོ་རི་ཡའི་རྒྱལ་ས་ཕྱོང་ཡང་དུ་ཨ་མི་རི་ཀ་དང་འབྲེལ་བ་ཉར་ཆེད་ཕྱི་འབྲེལ་བརྒྱུད་ལམ་སྔར་བཞིན་གཉེར་རྒྱུ་མ་ཟད། འབྲེལ་མཐུད་ལས་ཁུངས་བཙུགས་རྒྱུའི་འཆར་གཞི་ལག་བསྟར་བྱེད་ཐུབ་པ་ཞིག་རེད་ཅེས་བརྗོད་འདུག་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ལས་དོན་སྟངས་འཛིན་ཚོགས་ཆུང་གི་གོ་སྒྲིག་འོག་སྲིད་འཛིན་ཊམ་གྱི་ཁྲིམས་རྩོད་པ་ཟུར་པ་མའི་ཀལ་ཁོ་ཧན་ཉན་ཞིབ་ཚོགས་པའི་སྐབས་སུ། ཁྲིམས་རྩོད་པ་ཟུར་པས་སྲིད་འཛིན་ནི་མི་རིགས་རིང་ལུགས་པ་དང་མགོ་སྐོར་བསླུ་བྲིད་གཏོང་མཁན་ཡིན་པའི་སྐོར། འདས་པའི་ལོ་མང་རིང་ཁོང་གི་ཆེད་དུ་ཕྱག་ལས་གནང་པའི་ཉམས་མྱོང་དང་སྦྲགས་ནས་གསུངས་འདུག་ཚོགས་ཆུང་ལ་ཁྲིམས་རྩོད་པ་ཁོ་ཧན་གྱིས་སྲིད་འཛིན་གྱིས་ཨུ་རུ་སུ་དང་ངན་པ་ལག་འབྲེལ་བྱས་པའི་དཔང་རྟགས་ཐད་ཀར་མེད་ཀྱང་། དེ་ལྟར་བྱས་པའི་དོགས་པ་ཡོད་ཅེས་བརྗོད་འདུག་འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་རིང་སྐུ་ཞབས་ཊམ་གྱིས་སྒེར་གྱི་ཁྲིམས་རྩོད་པ་བྱེད་པ་དང་འབྲེལ། གྲོས་ཚོགས་ཀྱི་ཚོགས་ཆུང་དང་ཨ་མི་རི་ཀའི་མི་མང་ལ་ཁོ་ཧན་གྱིས་ཆུ་ཚོད་6གི་རིང་གསལ་བཤད་བྱས་པ་རེད། གྲོས་ཚོགས་འོག་མའི་ལས་དོན་སྟངས་འཛིན་ཚོགས་ཆུང་གི་ཚོགས་གཙོ་ཨེ་ལའི་ཇ་ཁ་མིང་སི་གིས་ཁྲིམས་རྩོད་པ་ཟུར་པ་ཁོ་ཧན་གྱི་བཤད་སྟངས་ལ་གཞིགས་ན། སྲིད་འཛིན་གྱིས་ནག་ཉེས་བསགས་ཡོད་སྲིད་པའི་རྣམ་པ་ཐོན་སོང་ཅེས་གསུངས་ཡོད་ལ། ཉན་ཞིབ་ཚོགས་འདུ་དེ་ནི་སྲིད་འཛིན་ལ་མཇུག་འབྲས་ཕོག་རྒྱུའི་ནུས་པ་ཅན་གྱི་བདེན་དཔང་ཞིག་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། I think that there are still a number of shoes to drop. I think there's more. I don't know what it is, but I can tell you that we སྲིད་འཛིན་གྱི་ཁྲིམས་རྩོད་པ་ཟུར་པ་ཁོ་ཧན་གྱིས་དངུལ་དང་འབྲེལ་བའི་ནག་ཉེས་བསགས་པ་དང་། འོས་བསྡུའི་དྲིལ་བསྒྲགས་ཀྱི་ཁྲིམས་རྡོག་རོལ་བཏང་པ། གྲོས་ཚོགས་སུ་རྫུན་བཤད་པར་བརྟེན། ལོ་ངོ་3གྱི་བཙོན་འཇུག་ཉེས་ཆད་ཕོག་ཡོད་པ་དང་། བཙོན་ཁང་དུ་མ་འགྲོ་བའི་སྔོན་ལ་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་ཞུགས་ཡོད་པ་རེད། གཟའ་ཕུར་བུའི་ཉིན་ཁ་ཤི་མིར་ནང་རྒྱ་གར་དང་པ་ཀི་སི་ཐན་དམག་མི་ཕན་ཚུན་ལ་རྩོད་རྙོག་ཡོད་པའི་ས་མཚམས་བརྒལ་ནས་གོ་མཚོན་བེད་སྤྱོད་བཏང་འདུག་ཀྱང་། མི་ཤི་རྨས་ཐེབས་པའི་གནས་ཚུལ་ཐོན་མི་འདུག་ཕྱི་ཟླ་2པའི་ཚེས་14ཉིན་ཀ་ཤི་མིར་དུ་པ་ཀི་སི་ཐན་དུ་རྟེན་གཞི་བྱས་པ་ཇཱི་ཤི་མོ་ཧ་མད་དྲག་སྤྱོད་པས་འབར་རྫས་གཏོར་རྒོལ་བཏང་སྟེ། རྒྱ་གར་གྱི་དམག་མི་མ་མཐར་42བསད་པའི་དོན་རྐྱེན་བྱུང་བ་ནས་འགོ་བརྩམས་ཏེ། ཕན་ཚུན་འཁོན་ལན་སློག་རེས་བྱུང་སྟེ། རྡུལ་ཕྲན་གོ་མཚོན་ཡོད་པའི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་བློ་འཚབ་ཆེ་རུ་ཕྱིན་ཡོད། གཟའ་ཕུར་བུའི་ཉིན་འགྱུར་བ་ཞིག་བྱུང་བ་ནི། པ་ཀི་སི་ཐན་གྱི་སྲིད་བློན་ཨིམ་རཱན་ཁཱན་གྱིས་པ་ཀི་སི་ཐན་གྱིས་བཟུང་བའི་རྒྱ་གར་གྱི་གནམ་གྲུའི་ཁ་ལོ་པ་གློད་གྲོལ་གཏོང་རྒྱུ་གསལ་བསྒྲགས་བྱས་འདུག་རྒྱ་གར་གྱི་གནམ་གྲུའི་ཁ་ལོ་པ་པ་ཀི་སི་ཐན་གྱིས་བཟུང་བ་དེ་ཞི་བའི་རྣམ་འགྱུར་མཚོན་ཆེད་སང་ཉིན་གློད་གྲོལ་གཏོང་རྒྱུ་ཡིན་ཅེས་སྲིད་བློན་ཁཱན་གྱིས་པ་ཀི་སི་ཐན་གྱི་རྒྱལ་ས་ཨིས་ལ་མ་བཱད་རུ་གྲོས་ཚོགས་ཀྱི་འཐུས་མི་གོང་འོག་ཚང་འཛོམས་སར་གསུངས་འདུག་དེ་ནས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་སྨོན་ལམ་ཚིག་མཛོད་ཆེན་མོའི་ཆོས་ལུགས་དང་འབྲེལ་བའི་ཐ་སྙད་རྩོམ་སྒྲིག་བྱེད་ཕྱོགས་ཐད་ཆོས་བརྒྱུད་ཁག་གི་རྩོམ་སྒྲིག་མི་སྣ་ཚོགས་འདུ་ཐེངས་བདུན་པ་དེ་འགོ་བཙུགས་འདུག་དམིགས་བསལ་སྐུ་མགྲོན་དུ་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་ཆོས་བརྒྱུད་ཁག་གི་རྩོམ་སྒྲིག་པ་30ཙམ་འཛོམས་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།